ཁྱི་ཕྲུག་དང་ཞིམ་ཕྲུག་གིས་ཁང་པ་བཀྲུས་པ། རྩོམ་པ་པོ་ཡོ་སེབ་ཆ་པེག་བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ནགས་ཚལ་གྱི་ཉེ་འགྲམ་དུ་ཁང་པ་ཆུང་ཆུང་ཞིག་ཡོད། དེའི་ནང་ཁྱི་ཕྲུག་ཅིག་དང་ཞིམ་ཕྲུག་ཅིག་མཉམ་དུ་སྡོད་ཀྱི་ཡོད། ཁོང་གཉིས་ཀྱིས་མི་ནང་བཞིན་ལས་ཀ་བྱེད་འདོད་ཡོད་པ་རེད། འོན་ཀྱང་མི་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་མེད། རྒྱུ་མཚན་ནི། ཁོང་གཉིས་ཀྱི་ལག་པ་ཆུང་ཆུང་དང་ཁོབ་ཏོ་ཡོད། ལག་པ་སྤུ་སུབ་དེའི་སྟེང་དུ་སྡེར་མོ་ཡོད་པ་ལས་མཛུབ་མོ་མེད། བྱས་ཙང་ཁོང་གཉིས་ཀྱིས་མི་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་མེད། ཁོང་གཉིས་སློབ་གྲྭ་ལ་འགྲོ་མྱོང་ཡོད་དམ་ཟེར་ན། གཏན་ནས་འགྲོ་མྱོང་མེད། གང་ཡིན་ཟེར་ན། ཕྲུ་གུ་ཚོ་སློབ་གྲྭར་འགྲོ་ས་ཡོད་པ་མ་གཏོགས། དུད་འགྲོ་སློབ་གྲྭ་ལ་འགྲོ་ས་མེད། ཁོང་གཉིས་ཀྱི་ཁང་པའི་ནང་གི་ཅ་ལག་ཚང་མ་ཆུང་ཆུང་རེད། ཅ་ལག་ཁ་ཤས་ཡག་པོ་ཉར་ཡོད་པ་དང་། ཁ་ཤས་གང་བྱུང་དུ་གཏོར་ཡོད། ཁོང་གཉིས་ཀྱི་ནང་རྟག་པར་འཚོར་པོ་ཡོད། ཉིན་ཞིག་ཁོང་གཉིས་ཀྱི་ནང་གི་ཞལ་ལག་ཧ་ཅང་འཚོར་པོ་ཡོད་པའི་སྣང་བ་བྱུང་། ཞིམ་ཕྲུག་གིས་ཞལ་ལག་འདི་ཏོག་ཙམ་འཚོར་པོ་ཆགས་འདུག་ཟེར། ཁྱི་ཕྲུག་གིས་ཞལ་ལག་འདི་ཧ་ཅང་འཚོར་པོ་འདུག་ངའི་སྦར་མོ་གཉིས་ཀྱང་འཚོར་པོ་གང་འདྲ་ཆགས་འདུག་ལྟོས་དང་། ལབ། ཞིམ་ཕྲུག་གིས། ཁྱེད་རང་གི་སྦར་མོ་བཙོག་པ་ཞེ་དྲག་འདུག་དངོས་གནས་ཧ་ལས་དགོས་པ་ཞིག་འདུག་ང་གཉིས་ཀྱིས་ངེས་པར་དུ་ཞལ་ལག་བཀྲུ་དགོས། མི་ཚོས་ཞལ་ལག་རྫོབ་པོ་དེ་འདྲ་གཏན་ནས་མེད། ཁོང་ཚོས་མཚམས་མཚམས་བཀྲུ་ཡི་ཡོད་རེད། ལབ། ཁྱི་ཕྲུག་གིས། ཏན་ཏན་རེད། འོན་ཀྱང་ང་གཉིས་ཀྱིས་གང་འདྲ་བྱས་ནས་གཙང་མ་བཟོ་དགོས་རེད། ལབ། ཞིམ་ཕྲུག་གིས། དེ་ལས་སླ་པོ་རེད། ཁྱེད་རང་ཆུ་ལེན་པར་རྒྱུགས། ལས་ཀ་ལྷག་མ་ཚང་མ་ངས་བྱས་ཆོག་ཟེར། དེ་ནས་ཁྱི་ཕྲུག་གིས་ཆུ་ཟོམ་ཁྱེར་ནས་ཆུ་ལེན་པར་ཕྱིན། ཞིམ་ཕྲུག་གིས་སྟོད་ཕའི་ནང་ནས་ཡི་ཙི་ཞིག་བཏོན་ཏེ་ཅོག་ཙེའི་སྒང་ལ་བཞག་མོ་རང་གཉེར་ཚང་ནང་ཅ་ལག་ཅིག་ལེན་པར་ཕྱིན། སྐབས་དེར་ཁྱི་ཕྲུག་ཚུར་སླེབས་པ་དང་ཅོག་ཙེའི་སྒང་ལ་ཅ་ལག་ཅིག་ཡོད་པ་མཐོང་། ཁོས། འདི་རྔན་པ་རེད་བསམ། ཨོ། དེ་རིང་ང་རླུང་རྟ་འདུག་ཟེར་ནས་ཁ་ལ་འགྲམ་ཆུ་འཁོར། ཁོས་དེ་ཁ་ལ་བཅུག་ནས་བཟས། འོན་ཀྱང་ཞིམ་པོ་ཁྱོན་ནས་མ་བྱུང་། ཞིམ་ཕྲུག་གཉེར་ཚང་ནས་ཐོན་ཡོང་དུས། ཁྱི་ཕྲུག་གིས་སྐད་གསལ་ལ་མི་གསལ་ཞིག་གོ་བ་རེད། མོས་ཁྱི་ཕྲུག་ལ་ལྟ་སྐབས། ཁོའི་ཁ་ནས་ལྦུ་བ་དང་མིག་ནས་མིག་ཆུ་ཐོན་ཡོང་བ་མཐོང་། ཞིམ་ཕྲུག་གིས་དངངས་འཚབ་ཆེན་པོས། ཨ་ཙི། ཁྱེད་རང་ག་རེ་བྱས་སོང་། ན་ཡི་ཡོད་པ་འདྲ། ཁ་ནས་ལྦུ་བ་ཐོན་ཡོང་གི་འདུག་ག་རེ་བྱས་སོང་། ཞེས་དྲིས། ཁྱི་ཕྲུག་གིས། ང་ལ་ཅོག་ཙེའི་སྒང་ནས་གཅིག་རྙེད་བྱུང་། ངས་དེ་རྔན་པ་རེད་བསམ་ནས་བཟས་པ་ཡིན། འོན་ཀྱང་། དེ་བཟས་རྗེས་ན་ཟུག་ཞེ་དྲག་ལངས་ནས་ལྦུ་བ་ཐོན་སོང་། ཟེར། ཞིམ་ཕྲུག་གིས། ཁྱི་ཕྲུག་ཁྱེད་རང་དེ་འདྲའི་ལྐུགས་པ་ལ་ཨང་། དེ་ཡི་ཙི་རེད། ཡི་ཙི་འཁྲུད་བྱེད་རེད་མ་གཏོགས་ཟ་བྱེད་མ་རེད། ཅེས་གཤེ་གཤེ་བཏང་། ཁྱི་ཕྲུག་གིས། ཨ་རུ། ཨ་རུ། ན་ཟུག་དེ་འདྲའི་ཆེ་བ་ལ་ཨང་། ཟེར། ཞིམ་ཕྲུག་གིས། ཆུ་མང་པོ་འཐུང་དང་ཟུག་འཇགས་ཀྱི་རེད། ཅེས་བསླབ་བྱ་བརྒྱབ། ཁྱི་ཕྲུག་གིས་ཆུ་བཏུང་བཏུང་ནས་ཚང་མ་རྫོགས། དེས་ཟུག་འཇགས་ཐུབ་ཙམ་བྱུང་ཡང་ལྦུ་བ་ཧ་ཅང་མང་པོ་ཐོན་པ་རེད། ཆུ་ཚང་མ་ཁོ་རང་གིས་བཏུངས་པས་ཡང་བསྐྱར་ལེན་པར་འགྲོ་དགོས་བྱུང་། ཞིམ་ཕྲུག་གིས་དངུལ་ཏོག་ཙམ་ཡོད་པ་དེ་ཁྱེར་ནས་ཡི་ཙི་ཉོ་བར་ཕྱིན། ཞིམ་ཕྲུག་གིས་ཡི་ཙི་གསར་པ་ཞིག་ཉོས་ནས་སླེབས། ཁྱི་ཕྲུག་གིས། ད་དེ་ངས་བཟས་མི་ཡོང་། ལབ། ང་གཉིས་ལ་ཕྱི་བདར་གཏོང་བྱེད་ཀྱི་ཕག་ཏོ་མེད་པས་གང་འདྲ་བྱེད་ན་དགའ། ཟེར། ཞིམ་ཕྲུག་གིས། ངས་ད་ལྟ་རང་དེའི་སྐོར་ལ་བསམ་བློ་བཏང་བ་ཡིན། ཁྱེད་རང་གི་སྤུ་དེ་ཕག་པའི་སྤུ་ནང་བཞིན་རྩུབ་པོ་ཞེ་དྲག་འདུག་བྱས་ཙང་ཁྱེད་རང་ཕག་ཏོའི་ཚབ་བྱེད་ཆོག་ཟེར། ཁྱི་ཕྲུག་གིས་འགྲིག་གི་རེད་ཟེར། ཞིམ་ཕྲུག་གིས་ཡི་ཙི་དང་ཆུ་ཟོམ་ཁྱེར་ཡོང་། མོས་ཞལ་ལའི་སྒང་ལ་པུས་མོ་བཙུགས་ནས་ཁྱི་ཕྲུག་ཕག་ཏོ་ནང་བཞིན་བཟུང་སྟེ་ཞལ་ལྭ་ཕྱི་བདར་བཏང་བས་ཞལ་ལྭ་ཡོངས་རྫོགས་རློན་པ་རློན་རྐྱང་ཆགས་པ་རེད། ཞིམ་ཕྲུག་གིས། ད་རས་སྐམ་པོ་ཞིག་གིས་སྐམ་ཕྱིས་རྒྱག་དགོས་ཀྱི་འདུག་ཟེར། ཁྱི་ཕྲུག་གིས། ཁྱེད་རང་ལ་ཐབས་ཤེས་ཡོད་པ་ནང་བཞིན་ང་ལ་ཡང་ཐབས་ཤེས་ཡོད། ང་རློན་པ་རློན་རྐྱང་ཆགས་སོང་། འོན་ཀྱང་ཁྱེད་རང་སྐམ་པོ་དང་སྤུ་དེ་ཨ་ཅོར་ནང་བཞིན་སོབ་སོབ་རེད། བྱས་ཙང་ཁྱེད་རང་ཨ་ཅོར་གྱི་ཚབ་བྱེད་ཆོག་ཟེར། ཁྱི་ཕྲུག་གིས་ཞིམ་ཕྲུག་ལག་པར་བཟུང་ནས་ཞལ་ལྭ་ཚང་མ་སྐམ་ཕྱིས་བརྒྱབ། ཁོང་གཉིས་ཀྱིས་ཞལ་ལྭ་བཀྲུས་ནས་སྐམ་པོ་ཆགས་པ་རེད། འོན་ཀྱང་ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་ཁོ་རང་གཉིས་ཕག་ཏོ་དང་ཨ་ཅོར་གྱི་ཚབ་བྱས་པས་རློན་པ་རློན་རྐྱང་དང་ཚོར་པོ་ཚོར་རྐྱང་ཆགས་པ་རེད། ང་རང་གཉིས་ལ་ལྟོས་དང་། ཟེར་ནས་ཁོང་གཉིས་ཀྱིས་ཕན་ཚུན་ལ་བལྟས། ཞལ་ལྭ་གཙང་མ་ཆགས་ཀྱང་ང་རང་གཉིས་ཚོར་པོ་འདི་འདྲ་ཆགས་འདུག་དེ་འདྲ་བྱས་ནས་ཕྱི་ལ་འགྲོ་ན་མི་ཚང་མས་འཕྱ་ལད་རྒྱག་གི་རེད། ང་རང་གཉིས་ཕན་ཚུན་སྤྲོད་རེས་བྱེད་དགོས། ཟེར། ཁྱི་ཕྲུག་གིས། མི་ཚོས་གོན་གོས་བཀྲུ་བ་ནང་བཞིན་ང་རང་གཉིས་ཀྱང་དེ་ལྟར་བཀྲུས་ཆོག་དང་པོ་ཁྱེད་རང་གིས་ང་ཁྲུས་དང་། དེ་ནས་ངས་ཁྱེད་རང་བཀྲུས་ཆོག་ལབ། ཞིམ་ཕྲུག་གིས་འགྲིག་གི་རེད་ལབ། མོས་ཁྲུས་གཞོང་ནང་ཆུ་བླུགས་པ་དང་ཁྲུས་པང་ཞིག་ཁྱེར་ཡོང་། ཁྱི་ཕྲུག་ཁྲུས་གཞོང་ནང་དུ་འཛུལ་བ་དང་ཞིམ་ཕྲུག་གིས་ཁོ་བཀྲུ་འགོ་བརྩམས། མོས་ཤུགས་གང་ཡོད་ཀྱིས་ཁྱི་ཕྲུག་ཁྲུས་པང་ཐོག་འཕུར་འདར་བཏང་བས་ཁྱི་ཕྲུག་གིས། ཨ་ར། ཤུགས་ཆེན་པོ་དེ་འདྲ་འཕུར་ན་ངའི་རྐང་པ་གཅུས་རིལ་ཐེབས་ས་རེད། ཟེར་ནས་སྡུག་སྐད་ཤོར། ཁྱི་ཕྲུག་ཁྲུས་ཚར་བ་དང་ཞིམ་ཕྲུག་བཀྲུ་འགོ་བརྩམས། ཁྱི་ཕྲུག་གིས་ཤུགས་གང་ཡོད་ངང་ཞིམ་ཕྲུག་ཁྲུས་པང་ཐོག་འཕུར་འདར་བཏང་བས་ཞིམ་ཕྲུག་གིས། སྐུ་མཁྱེན། ཤུགས་ཆེན་པོ་དེ་འདྲ་མ་འཕུར་རོགས། ངའི་གཟུགས་པོ་རྨ་བཟོས་ས་རེད། ཅེས་ཞུ་བ་འཐེན་དགོས་བྱུང་། དེ་ནས་ཁོང་གཉིས་ཀྱིས་གཟུགས་པོའི་སྒང་གི་ཆུ་བཙིར་བ་རེད། ཞིམ་ཕྲུག་གིས། ད་ང་རང་གཉིས་སྐམ་པོ་བཟོ་དགོས་རེད། ཟེར་ནས་གོན་གོས་སྐམ་སའི་དཔྱང་ཐག་ཅིག་གྲ་སྒྲིག་བྱས། ཞིམ་ཕྲུག་གིས་ཁྱི་ཕྲུག་ལ། དང་པོ་ཁྱེད་ཀྱིས་ང་དཔྱང་ཐག་སྒང་དུ་འཁྱོལ་དང་། དེ་ནས་ང་མར་བབས་ཏེ་ཁྱེད་རང་དཔྱང་ཐག་ཐོག་ཏུ་སྐྱེལ་ཆོག་ཅེས་ལབ། ཁྱི་ཕྲུག་གིས་གོན་གོས་སྐམ་གྱི་ཡོད་པ་ནང་བཞིན་ཞིམ་ཕྲུག་ཡར་བཀྱགས་ཏེ་དཔྱང་ཐག་སྒང་དུ་བསྐྱལ། ཁོ་གཉིས་ལ་སྡེར་མོ་ཡོད་པས་འཛིན་བྱེད་དགོས་ཀྱི་མེད། ཞིམ་ཕྲུག་བསྐྱལ་ནས་ཏོག་ཙམ་འགོར་རྗེས་མོ་རང་མར་བབས་ཏེ་ཁྱི་ཕྲུག་ཡར་བསྐྱལ། ཉི་འོད་སེར་ཐིང་ཐིང་འཕྲོས་པ་དང་། ཁྱི་ཕྲུག་གིས། དེ་རིང་ཉི་མ་ཡག་པོ་ཤར་འདུག་པས་ང་གཉིས་མགྱོགས་པོར་སྐམ་ས་རེད། ཟེར། ཁོས་སྐད་ཆ་དེ་བཤད་ནས་ཏོག་ཙམ་ལས་མ་འགོར་བར་ཆར་པ་བབས་འགོ་བཙུགས། ཁོ་གཉིས་ཀྱིས། ཆར་པ་བབས་སོང་། ཁྲང་ཕྲུག་རློན་པ་ཆགས་ཀྱི་རེད། མགྱོགས་པོ་མར་ལེན་དགོས། ཞེས་སྐད་ཅོར་རྒྱག་བཞིན། དཔྱང་ཐག་ལས་མར་མཆོངས་ཏེ། ལམ་སང་ནང་ལ་ཆར་གཡོལ་བྱེད་པར་བྲོས། ཞིམ་ཕྲུག་གིས། ད་དུང་ཆར་པ་བབས་ཀྱི་འདུག་གམ། ཞེས་དྲིས་པར། ཁྱི་ཕྲུག་གིས། ད་ཆར་པ་ཆད་འདུག་ཟེར། ཁྱི་ཕྲུག་གིས་བཤད་པ་ལྟར། ཡང་བསྐྱར་ཉི་མ་ཤར། ཞིམ་ཕྲུག་གིས། ཁྲང་ཕྲུག་ཡང་བསྐྱར་སྐམ་དགོས་རེད། ཟེར། ཁོ་གཉིས་ཕྱི་ལ་ཐོན་ནས་ཡང་བསྐྱར་དཔྱང་ཐག་སྒང་བསྐྱལ། དང་པོ་ཁྱི་ཕྲུག་གིས་ཞིམ་ཕྲུག་དཔྱང་ཐག་སྒང་ལ་བསྐྱལ་བ་དང་། དེ་ནས་ཞིམ་ཕྲུག་མར་བབས་ཏེ་ཁྱི་ཕྲུག་ཡར་བསྐྱལ། ཁོ་རང་གཉིས་ཁྲང་ཕྲུག་སྐམ་པ་ནང་བཞིན་དཔྱང་ཐག་སྒང་ལ་སྐམ། ཉི་མ་ཡག་པོ་ཤར་བས་ཁོ་གཉིས་ཀྱིས་ཁྲང་ཕྲུག་མགྱོགས་པོར་སྐམ་གྱི་རེད་བསམས་ཏེ་དགའ་ནས་བསྡད། ཁོང་གཉིས་ཀྱིས། ཆར་པ་བབས་སོང་། ཁྲང་ཕྲུག་རློན་པ་ཆགས་ཀྱི་རེད། མགྱོགས་པོ་མར་ལེན་དགོས། ཞེས་སྐད་ཅོར་རྒྱག་བཞིན་དཔྱང་ཐག་ལས་མར་མཆོངས་ཏེ། ལམ་སང་ནང་ལ་ཆར་གཡོལ་བྱེད་པར་བྲོས། དེ་རྗེས་ ཡང་བསྐྱར་ཉི་མ་ཤར་བས་ཁོ་རང་གཉིས་དཔྱང་ཐག་ཐོག་བསྐྱར་དུ་སྐམ་པར་ཕྱིན། དེ་ནས་ཡང་བསྐྱར་ཆར་པ་བབས་པས་ཁོ་གཉིས་བྲོས་ཕྱིན། ཉི་མ་ཤར་བ་དང་ཡང་བསྐྱར་སྐམ་པར་ཡོང་། ཁོ་གཉིས་ཀྱིས་དགོང་མོ་བར་དེ་ལྟར་བྱས་ནས་བསྡད་པ་རེད། མཐའ་མ་དེར་ཁོ་རང་གཉིས་སྐམ་པོ་ཆགས་པ་དང་། ཁྲང་ཀྲུའུ་སྐམ་པོ་ཆགས་འདུག་པས་བསིལ་རའི་ནང་དུ་བླུག་དགོས་ཟེར་ནས། ཁོ་རང་གཉིས་བསིལ་རའི་ནང་དུ་འཛུལ་ནས་སང་ཞོགས་བར་དེའི་ནང་གཉིད་སྐྱིད་པོའི་ངང་ཁུག་པ་རེད།